དེ་ཡང་རྒྱལ་བ་རིན་པོ་ཆེའི་དྲ་གནས་ཀྱི་ཐོག་ལ་གནས་ཚུལ་སྤེལ་གསལ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་ལྷོ་ཕྱོགས་སུ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བྱེས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་དུ་སེར་སྐྱ་མི་མང་ཁྲི་ཚོ་མང་པོར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་བསྒྲུབས་ནས། གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ནས། རིང་མིན་གསུང་ཆོས་ཀྱི་མཛད་རིམ་ཁག་དབུ་འཛུགས་མཛད་རྒྱུའི་སྔ་ནུབ་ཏུ། ཉེ་ཆར་ཕྱི་ཟླ་12པའི་ཚེས་29འི་ཉིན་མོ་གནས་མཆོག་རྡོ་རྗེ་གདན་དུ་དགའ་ལྡན་འཕེལ་རྒྱས་གླིང་ཁུལ་གཟིམ་ཆུང་དུ། རྒྱ་གར་གྱི་དཔོན་རིགས་ཁག་ཅིག་དང་འབྲུག་པ་དང་བལ་པོ། དེ་བཞིན་བོད་མི་དང་རྒྱ་རིགས་སོགས་རྒྱལ་ཁབ་འདྲ་མིན་ནས་མགོན་པོ་མཆོག་གི་ཞལ་མཇལ་ཞུ་བར་བཅར་བའི་དད་ལྡན་པ་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། སྤྱིར་དེང་སྐབས་ཀྱི་དུས་རབས་འདིའི་ནང་ལ་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཞིར་བཟུང་། འཛམ་གླིང་གི་ཆོས་ལུགས་ཚང་མར་མོས་གུས་གནང་གི་ཡོད་ཞེས་དང་། དེ་བཞིན་ལྷག་པར་དུ་ཆོས་ལ་དད་པ་དང་སྨོན་ལམ་གྱི་སྐྱབས་འཇུག་ཞུ་རྒྱུ་གཅིག་པུ་མ་ཡིན་པར། དུས་རབས་21པའི་ནང་པ་ཞིག་བྱེད་རྒྱུར་རྒྱུ་མཚན་གཞིར་འཛིན་ནས་ནང་ཆོས་དང་ཚན་རིག་ལྟ་གྲུབ་སོགས་ལ་སློབ་སྦྱོང་བྱས་ཏེ་རྒྱུ་མཚན་གྱི་ཐོག་ནས་དད་པ་ཐོབ་པ་ཞིག་དགོས་ཞེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ལྟ་གྲུབ་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚད་མ་རིག་པ་དང་ལྡན་ཞིང་། བྱམས་བརྩེ་དང་སྟོང་ཉིད་ཀྱི་ལྟ་བ་རྩལ་དུ་བཏོན་ནས་རིགས་པའི་ལམ་ནས་ཤེས་རྒྱུ་ཡོད་པ་འདི་ནི་ཧ་ཅང་རྩ་ཆེན་པོ་རེད་ཅེས་དང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱིས་ཆོས་ཁོ་ན་མ་བཤད་པར་ནང་སེམས་ཁམས་རིག་པ་དང་ཚད་མ་རིག་པ་ལྟ་གྲུབ་ཀྱི་སྒོ་ནས་ཤོད་ཀྱི་ཡོད་པར་བརྟེན། འདི་དག་ཤེས་ཡོན་སྡེ་ཚན་གྱི་ནང་ལ་བཞག་ནས་སློབ་གཉེར་བརྒྱུད་ནས་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནི་ལོ་རྒྱུས་ཀྱི་ཐོག་ནས་ནང་པའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། About 3 years ago, one Peking University carried survey how many Buddhists in China. ནང་པ་སངས་རྒྱས་པའི་རྗེས་འཛིན་པའི་ནང་པའི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡང་ཡིན་པ་དང་། དེང་སྐབས་རྒྱ་རིགས་ཀྱི་ནང་དུ་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ལྟར། ཕྱི་དངོས་པོའི་ཡར་རྒྱས་དང་མཉམ་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་སེམས་ཁམས་རིག་པ་དང་ཚད་མའི་ལྟ་གྲུབ་དེ་དག་ལ་ཤེས་ཡོན་སྦྱང་བརྩོན་བྱས་པ་ཡིན་ན་དགེ་མཚན་ཧ་ཅང་ཆེན་པོ་ཡོད་པའི་ལམ་སྟོན་གནང་པ་དང་འབྲེལ། རྒྱ་ནག་གི་ཐད་ལ། དེང་སྐབས་རྒྱ་ནག་གི་ཆབ་སྲིད་ལ་རིམ་པས་འགྱུར་བ་འགྲོ་བཞིན་པའི་གནས་སྟངས་ལ་བརྟེན་ནས། མི་རིང་བར་ལོ་ཤས་ཀྱི་ནང་ལ་མགོན་པོ་མཆོག་རྒྱ་ནག་གི་རི་བོ་རྩེ་ལྔར་གནས་གཟིགས་མཛད་རྒྱུ་དང་། དེ་བཞིན་རྒྱ་ནག་གི་ནང་ལ་རྒྱ་རིགས་ནང་པ་ཚོ་ལ་མཇལ་འཕྲད་གནང་རྒྱུའི་དོན་དུ་ཆིབས་བསྒྱུར་མཛད་གནང་ཐུབ་པའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དེའི་བར་ན་ཉེ་ཆར་ཕྱི་ཟླ་12པའི་ཚེས་25འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ནས་ཐོག་མར་བྱང་ཆུབ་མཆོད་རྟེན་དུ་གནས་མཇལ་དུ་ཕེབས་ནས། བྱང་ཆུབ་མཆོད་རྟེན་གྱི་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ལ་མཆོད་མཇལ་མཛད་ནས། འཛམ་གླིང་ཞི་བདེ་དང་བོད་འབངས་སྐྱེ་འགྲོ་ཡོངས་ཀྱི་སྤྱི་མཐུན་བསོད་ནམས་ཀྱི་སླད་ལ་ཐུགས་སྨོན་སྐྱབས་འཇུག་མཛད་གནང་ཡོད་པ་རེད། དེ་ནས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་གསར་པ་2020ཐམ་པ་གསར་དུ་བཞད་པའི་ནང་ལ། ཕྱི་ཟླ་དང་པོའི་ཚེས་2ཀྱི་ཉིན་མོ་སྐལ་ལྡན་ཆོས་ཞུ་བ་ཚོར། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་པའི་གསུང་ཆོས་ཀྱི་སྒོ་ནས་ཆོས་འབྲེལ་གྱི་མཛད་རིམ་ཁག་དབུ་འཛུགས་མཛད་རྒྱུ་ཡིན་པ་རེད། དེ་ནས་མཛད་རིམ་ལྟར་བྱས་ན། ཕྱི་ཟླ་དང་པོའི་ཚེས་3གྱི་ཉིན་མོ་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་གནང་རྒྱུ་དང་། དེ་རྗེས་ཕྱི་ཚེས་4ནས་6གི་བར་དུ་འདི་ལོའི་ལོ་སྟོད་དུ་གནས་མཆོག་རྡོ་རྗེ་གདན་དུ་བསྩལ་བའི་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་ཀྱི་འཕྲོ་སྐྱོང་མཛད་གནང་གི་ཡོད་པ་རེད། དེ་བཞིན་ཉེ་ཆར་བཀའ་སློབ་ཕེབས་དོན་ལྟར་ཐེངས་འདིར་གསུང་ཆོས་ཀྱི་མཛད་རིམ་དང་སྟབས་བསྟུན་ནས། གསུང་ཆོས་ཀྱི་ཉིན་རྒྱབ་ཏུ་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ནས་ལོ་ངོ་600འཁོར་བའི་རྗེས་དྲན་གྱི་ཆེད་དུ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་གནང་རྒྱུ་ཡིན་པ་བཅས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་དགོས་པ་རེད།